ནས། བླ་ན་ཡོད་པའི་མཆོད་པ་12་འདི་བྲིས་ཟིན་པ་བྱས། སྡེ་ཚན་དང་པོ་དེ་བདག་པས་མ་བཟུང་བའི་མཆོད་པ་བྱས། སྡེ་ཚན་གཉིས་པ་དེ་ལ་ཡང་བླ་ན་ཡོད་པ་དང་བླ་ན་མེད་པའི་མཆོད་པ་གཉིས་ཀྱི་ནང་ནས་བླ་ན་ཡོད་པའི་མཆོད་པ་དེ་ལ་ནང་གསེས་12་བྱས། ད་དེའི་ནང་གསེས་ཀྱི་ས་བཅད་གཉིས་པ་བླ་ན་མེད་པའི་མཆོད་པ་དེ། ཇི་ལྟར་འཇམ་དབྱངས་ལ་སོགས་པས་རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཇི་ལྟར་འཇམ་དབྱངས་ལ་སོགས་པས། ད་འཇམ་པའི་དབྱངས་དང་། དེ་ནས་སོགས་སྒྲ་གི་ནང་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡོད་དགོས་ཀྱི་རེད་བསམ་འདུག་འཇམ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པ། དབང་ཐོབ་པའི་བྱང་ཆུབ་སེམས་དཔའ་ཅེས་གསུངས་འདུག་དབང་ཐོབ་པའི་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་ཆུབ་སེམས་དཔའ། རྫུ་འཕྲུལ་ལ་དབང་ཐོབ་པ། དེ་ཚོས་བླ་ན་མེད་པའི་མཆོད་པ། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། བདག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ང་ཚོས་བཟང་སྤྱོད་ཀྱི་སྐབས་ལ་ཡང་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་ནས་དབྱེ་བ་གཉིས་ཕྱེ་དགོས་རེད། ད་བླ་ན་མེད་པའི་མཆོད་པ་དེ་ལ་ཡོངས་གྲགས་ལ་ཡང་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཟེར་ནས་ལབ་བསྡད་པ་རེད། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཟེར་ཡ་དེ། མཆོད་པའི་རྫས་གཅིག་དངོས་སུ་བཤམས་པ་ཡིན་ནའི་འདྲ་འདུག་ཡིད་ཀྱིས་སྤྲུལ་པ་ཡིན་ནའི་འདྲ་འདུག་མཆོད་པའི་རྫས་གཅིག་ལ་ཡང་གཉིས་བྱས། གཉིས་ལ་བཞི་བྱས། བཞི་ལ་བརྒྱད་བྱས། བརྒྱད་ལ་16་བྱས། 16་ལ་32་བྱས་འདུག་ཟེར་ལྡབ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 ་ཡར་སྤར་ནས། ད་དེ་སྤར་སྟངས་དེ། རང་གི་ཐུགས་ཀ་ནས། ཡང་ན་མཆོད་པ་འབུལ་མཁན་གྱི་མཆོད་པའི་ལྷ་མོའི་ཐུགས་ཀ་ནས་འོད་ཟེར་སྤྲོས་ནས། མེ་ཏོག་དག་པ་ཅིག་ཡིན་ན་མེ་ཏོག་གི་བུམ་པ་གཅིག་བྱས། མེ་ཏོག་གི་བུམ་པ་གཅིག་དེ་ལས་འོད་ཟེར་གཉིས་འཕྲོས་བྱས། དེའི་རྩེ་ལ་ཡང་མེ་ཏོག་བུམ་པ་གཉིས་བྱས། ད་གཉིས་འཕྲོས་པ་དེའི་རྩེ་ལས། ཡང་གཉིས་འཕྲོས་བྱས། དེ་ནས་བཞི་བྱས། བརྒྱད་བྱས། 16་བྱས་འདུག་ཟེར་ནས་ཁོ་ལྡབ་ལྡབ་ལྡབ་སྤར་འགྲོ་ཡག་གི། གྲངས་རང་བཞིན་གྱིས་ལྡབ་སྤར་འགྲོ་ཡག་དེ་བྱས་དུས་མཐའ་ལས་འདས་པ་ཅིག་ནམ་མཁའི་ཁྱོན་ཐམས་ཅད་ཁྱབ་པ་ཅིག་ཆགས་འགྲོ་བ་རེད། ཀུན་བཟང་མཆོད་སྤྲིན་བླ་ན་མེད་ཟེར་ཡ་དེ་ནམ་མཁའི་ཁམས་ཀུན་ཁྱབ་རྒྱུ་ཟེར་ཁྱབ་སྟངས་རེད་དེ་འདུག་ཟེར་རྒྱུ། བྱས་ཙང་། ད་མདོ་དེའི་མཚན་དེ་ངས་ད་ལྟ་དྲན་མ་སོང་། མདོ་ཅིག་ནང་ལ་ཡོད་རེད། མཆོད་ཡོན་ཕལ་ཆེར་མཆོད་ཡོན་ལ་འདྲི་དང་། མཆོད་ཡོན་བཀོད་པའི་འོད་ཟེར་རབ་བཀྱེ་སྟེ། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་སྲས་བཅས་མཆོད་ཟེར། འདི་ང་ཚོ་ནམ་རྒྱུན་ཆོ་ག་བཏང་དུས་སྐབས་ལ་འདོན་ཡག་གི་ཚིགས་བཅད་ཅིག་རེད། ཕལ་ཆེར་ཞེས་པ་དེ་རླབས་ཆེ་བའི་དོན་དག་བྱས། ལ་འདྲི་ཞེས་ཡ་དེ་གཅིག་ནས་གཅིག་ཏུ་སྤྲོས་བྱས་ནམ་མཁར་ཁྱབ་པའི་སྐད་ཆ་བྱས། མཆོད་ཡོན་བཀོད་པའི་འོད་ཟེར་རབ་བཀྱེ་སྟེ་ཟེར་བ་ལ་མཆོད་ཡོན་གཅིག་ནས་འོད་ཟེར་གཅིག་ནས་མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་པ། འདུག་སེ་ལྡབ་འགྱུར་ལྡབ་འགྱུར་འགྲོ་དུས་སྐབས་ལ་མགྱོགས་པོ་ཞེ་པོ་ཅིག་གྲངས་མང་པོ་ཞེ་པོ་ཅིག་སླེབས་འགྲོ་གི་འདུག་ག་པར་ཡིན་སྔས་མ་ཅིག་ཞུས་པ་ཡིན་བསམ་སོང་། འདུག་སེ། རེ་རེ་བཞིན་དུ་ལྡབ་འགྱུར་བྱས་ནས་སྤར་འགྲོ་དུས་སྐབས་ལ་ཡ། དེའི་གྲངས་ར་བོ་40 50་མར་སླེབས་དུས་སྐབས་ལ་ཞེ་པོ་ཅིག་རླབས་ཆེན་པོ་ཆགས་འགྲོ་བ་རེད། རྒྱ་གར་གྱི་སྒྲུང་གཏམ་ཞིག་ཡོད་རེད། ཁོ་ཚོས་རྒྱལ་བུ་རྒྱལ་འབྲིང་ཟེར་བ་རྩེ་ཡག་ཅིག་ཡོད་རེད་བ། ཤ་ཏ་རན་ཇི་ཟེར་ཡག་གི་རྩེད་མོ་ཅིག་ཡོད་རེད། དེ་རྩེ་དུས་སྐབས་ལ་ཡ། རྩེ་ཡག་གི་ས་གཞི་ར་བོ་དེ། རི་མོ་ར་བོ་དེ། གྲུ་བཞི་གྲུ་བཞི་རེ་64་ཡོད་པ་ཅིག་གྲུ་བཞི་64་ཡོད་པ་ནང་འདུག་ཟེར་ནས་སྐོར་རྒྱག་ནས་འགྲོ་བ་རེད་བ། བྱས་ཙང་མི་གཅིག་རྒྱན་བཙུགས་ནས། ང་ལ་ཐོབ་སོང་ན། ནས་འབྲུ་གཅིག་དེ་གཉིས་ལ་སྤར། གཉིས་དེ་བཞི་ལ་སྤར་ནས་64་བར་དུ་ལྡབ་འགྱུར་ལྡབ་འགྱུར་སྤར་ནས་སྤྲད་དགོས་རེད། བྱས་ནས་འདུག་སེ་ལབ་དུས་སྐབས་ལ་ནི་ཁོས་ཐོབ་པ་ཡིན་པ་རེད། ཐོབ་དུས་སྐབས་ལ་ཡང་འདུག་སེ་རྩིས་ཡོང་དུས་སྐབས་ལ། དང་པོ་རྒྱན་བཙུགས་མཁན་དེ་གིས་ད་64འདབ་འདབ་བྱེད་དུས་ཀར་ཧ་ལས་ན། གྲུ་ཕད་གོག་གང་རེ་ཅིག་འགྲོ་ཡོང་བསམ་ཡོད་ཀྱི་རེད་བ། ད་སྐུ་དངོས་སུ་འདུག་སེ་མར་བརྩི་ཡོང་དུས་ཀར་གྲངས་ཀ་དེ་ཞེ་པོ་མང་པོ་ཆགས་ནས་འདབ་འདབ་བྱས་ནས་སྤར་དུས་ཀར་གྲངས་ཀ་ཞེ་པོ་མང་པོ་ཆགས་ནས། ལུང་པ་དེའི་འབྲུ་ཡོངས་རྫོགས་བསྡུས་ནས་མ་འདང་པ་ཆགས་པ་རེད། གཞན་དེ་ཞེ་པོ་ཅིག་ཕངས་པ་རེད། དེ་ང་ཚོས་ཨང་རྩིས་བརྒྱབ་ནས་རང་བརྒྱབ་ནས་ཧ་གོ་གི་རེད། བྱས་ཙང་ཀུན་ཏུ་བཟང་པོ་མཆོད་སྤྲིན་ནམ་མཁའ་ཁམས་ཁྱབ་སྟངས་དེ་འདུག་ཟེར་ནས་འདམ་ཆུ་ནང་བཞིན་སྤར་ནས་འགྲོ་དུས་སྐབས་ལ་ཡ་མགྱོགས་པོ་ཞེ་པོ་ཅིག་ལ་གྲངས་ཀ་40་50་སླེབས་དུས་སྐབས་ལ་ཡ་དེ་བས་དཔེ་ཧ་ལས་པའི་རྣམ་གྲངས་མང་པོ་ཅིག་ཆགས་འགྲོ་ཡ་ཆེ། མ་འདུག་ཟེར་དུས་སྐབས་ལ་དེ་ནི་བླ་ན་མེད་པའི་མཆོད་པ་ཟེར་དེ། ད་མཆོད་པ་དེ་ལས་ལྷག་པ་ཅིག་རྒྱས་སྤྲོས་བྱེད་ཡ་མེད་པ་ཡིན་ཙང་བླ་ན་མེད་པའི་མཆོད་པ་ཟེར། ཇི་ལྟར་དཔེ་ལ་བཀོད་ནས། འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པས་རྒྱལ་བ་རྣམས་ལ་མཆོད་པ་མཛད་པའི་སྐབས་ལ། གཅིག་ལས་དུ་མར་སྤྲུལ་པའི་ཀུན་བཟང་གི་མཆོད་སྤྲིན་མཛད་པ་དེ་བཞིན་དུ། ད་ལྟ་འདིར་མཆོད་པ་འབུལ་མཁན་བདག་གིས་ཀྱང་དེ་བཞིན་གཤེགས་པ་སྲས་དང་བཅས་པ་ལ་མཆོད་པ་དེ་མང་པོ་སྤྲུལ་ནས་ཕུལ་གྱི་ཡིན་ཟེར་ནས་འདུག་ཟེར་ནས་བླ་ན་མེད་པའི་མཆོད་པ་འདུག་སེ་བྲིས་པ་བྱས། ད་དེ་ཡན་ཆད་ཀྱིས་མཆོད་པ་དེ་གསུངས། ད་གཉིས་པ་ཕྱག་འཚལ་བ་དེ་རེད། གཉིས་པ་ཕྱག་འཚལ་བ་དེ་ལ་ངག་གི་ཕྱག་འཚལ་བ་དང་ལུས་ཀྱི་ཕྱག་འཚལ་བ་གཉིས། ངག་གི་བསྟོད་པ་བརྗོད་པ་དང་ལུས་ཀྱི་འདུད་པ། དེ་གཉིས་ཆ་ལ་ལུས་ངག་གི་ཕྱག་དེ་རེད། ད་དང་པོ་ངག་གི་བསྟོད་པ་བརྗོད་པ་དེ། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པ་ཀུན་ཏུ་འབྱུང་གྱུར་ཅིག། ག་རེ་གསུངས་པ་རེད་ཟེར་ན། ཡོན་ཏན་རྒྱ་མཚོ་རྣམས་ལ་བདག། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བའི་དེ་བཞིན་གཤེགས་པ་དང་སངས་རྒྱས་ཀྱི་སྲས་མཆོད་པར་འོས་པ་དེ་ཚོ་ལ། ཨ་ནི་རང་མཆོད་པ་ཕུལ་མཁན་གྱི་གང་ཟག་དེས་བདག། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་པའི་དབྱངས་ཡན་ལག་རྒྱ་མཚོས་བསྟོད་ཀྱི་ཡིན། དེ་ཚིག་གཅིག་པ་རེད། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས་ཟེར། དབྱངས་ཀྱི་ཡན་ལག་ཞེས་པ་དེ་སྤྱི་ལ་གོ་དགོས་རེད། སྤྱི་རྒྱ་མཚོ་ལྟ་བུ་ཟེར་སྐབས་ལ་དཔག་ཏུ་མེད་པ། ད་འདི་ནང་ལས་ད་ཁྲིད་ནང་ལས་ད་ག་རང་གསུངས་འདུག་ཨང་། དབྱངས་ནི་ངག་ཡིན་ལ། ཡན་ལག་ནི་རྒྱུ་དང་རྒྱ་མཚོ་ནི་མང་པོའི་སྒྲས་ཏེ། ལུས་རེ་རེ་ལ་མགོ་དཔག་ཏུ་མེད་པ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ། དབྱངས་ཀྱི་ཡན་ལག་ཞེས་པ་དབྱངས་ཀྱི་རྒྱུ། དབྱངས་ཀྱི་རྒྱུ་དེ་བརྗོད་པ་བྱེད་མཁན། འོ་དེ་ནས་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ། དེ་འདྲའི་སྒོ་ནས་བསྟོད་པ་ཕུལ་བ་དེ་ལ་ཡང་བསྟོད་པ་ཕུལ་གྱི་ཡིན། གཞན་ཡང་འཕགས་པའི་ཚོགས་དེ་དག་ལ། བསྟོད་དབྱངས་བདག་གིས་མ་བྱས་ཀྱང་། སྙན་པའི་སྤྲིན་མཐའ་ཡས་པ། ངེས་པར་ཡུལ་ཀུན་ཏུ་འབྱུང་བར་གྱུར་ཅིག། ངས་བསྟོད་པ་མ་ཕུལ་བ་ཡིན་ནའི་བདག་གི་ཐ་མ་ལ་ཡ་རྒྱུན་མཐུད་པའི་བྱིན་རླབས་ཅིག་ཕྱིན་སོང་། དེ་གཅིག་པ་རེད། ཕྱོགས་ཐམས་ཅད་ནས་བསྟོད་པ་པོའི་སྒྲ་རང་བཞིན་གྱིས་ངའི་བདེན་པ་བརྗོད་པ་ལ་བརྟེན་ནས་འབྱུང་བར་གྱུར་ཅིག་ཟེར་ནས། བསྟོད་དབྱངས་ཡན་ལག་བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པ་ཀུན་ཏུ་འབྱུང་གྱུར་ཅིག། བསྟོད་པའི་དབྱངས་སྙན་པའི་སྤྲིན། བསྟོད་པ་ཕུལ་བའི་ཡུལ་དེ་དག་ལ་ངེས་པར་དུ་དུས་ཐམས་ཅད་དུ་ཕྱོགས་ཐམས་ཅད་དུ་འབྱུང་བར་གྱུར་ཅིག་ཟེར་ནས། འོ་དེ་སྨོན་ལམ་དེ་རེད། ད་དེའི་ངག་གི་ཕྱག་དེ་འགྲུབ་བྱས། ད་ལུས་ཀྱི་འདུད་པའི་ཕྱག་དེ་ལ་ཡང་། དཀོན་མཆོག་གསུམ། བྱང་ཆུབ་ཀྱི་སེམས་སྐྱེ་བའི་གཞི། དེ་ནས་མཁན་པོ་དང་སློབ་དཔོན། དེ་བཅས་ལ་ཡང་ད་ཕྱག་འཚལ་བའི་ཡུལ་དེ་ངོས་བཟུང་ནས། ད་དང་པོ་དཀོན་མཆོག་གསུམ་ལ་ཕྱག་འཚལ་བ་དེ་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་མཆོག་རྣམས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། ད་ཐོག་མར་དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཟེར་དུས་སྐབས་ལ། འདས་པ་དང་། མ་འོངས་པ་དང་། ད་ལྟར་བྱུང་བའི། ང་ཚོས་ནམ་རྒྱུན་བོད་ལ་ཡ། འདོན་པ་མང་ཆེ་ནང་ལ་ཕྱོགས་བཅུ་དུས་གསུམ་ཟེར་དེ་ག་དུས་ནས་ཡོང་གི་རེད། ཕྱོགས་བཅུ་དུས་གསུམ་ཟེར་དུས་སྐབས་ལ་ད་དེ་ནང་ལ་མ་འདུས་པའི་ལྷག་མ་གས་ལྷག་ཡ་ཡོད་མ་རེད། ཕྱོགས་ཀྱི་ཆ་ནས་10་བྱས། དུས་ཀྱི་ཆ་ནས་གསུམ་བྱས། དེ་ནང་ལ་མ་འདུས་པའི་ཕྱོགས་དུས་ཡོད་མ་རེད་པ། དེ་ཙང་དུས་གསུམ་གཤེགས་པའི་སངས་རྒྱས། འདས་པའི་སངས་རྒྱས། ད་ལྟར་བཞུགས་པའི་སངས་རྒྱས། མ་འོངས་པ་ལ་གཤེགས་པར་འགྱུར་བའི་སངས་རྒྱས། ད་མ་འོངས་པ་ལ་གཤེགས་པར་འགྱུར་བའི་སངས་རྒྱས་དེ་སེམས་ཅན་ཐམས་ཅད་རེད། སངས་རྒྱས་ཀུན་ལ་ཡང་བྱས། སངས་རྒྱས་ཀུན་བྱས། དེ་ནས་དེ་དག་གི་ཐུགས་རྒྱུད་ཀྱི་ལམ་དང་འགོག་པའི་ཆོས་ཀྱི་ཆོས་དཀོན་མཆོག་དེ་བྱས། དེ་ནས་ཚོགས་ཀྱི་མཆོག་དགེ་འདུན་དཀོན་མཆོག་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཞིང་གི་རྡུལ་ཟེར་དུས་སྐབས་ལ། ཁ་སང་ང་ཚོ་བཀའ་མོལ་བྱུང་སོང་། གངྒཱའི་ཀླུང་གི་བྱེ་མ་སྙེད། ད་གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་དུས་སྐབས་ལ། གངྒཱ་ཆུ་ཀླུང་གཅིག་གི་བྱེ་མའི་སྐད་ཆ་བཤད་དགོས་རེད་པ། ད་ད་ལྟ་འདི་ཞིང་གི་རྡུལ་ཟེར་དུས་སྐབས་ལ། འཇིག་རྟེན་ཁམས་ཀྱི་རྡུལ་ཡོངས་སུ་རྫོགས་པ་ཟེར་བ་རེད། འཇིག་རྟེན་གྱི་ཁམས་ཀྱི་རྡུལ་ཡོངས་སུ་རྫོགས་པ། ཞིང་ཁམས་ཐམས་ཅད་ཀྱི་རྡུལ་ཡོངས་སུ་རྫོགས་པ། གི་གྲངས་ཀྱི་གྲངས་དང་མཉམ་པ་བྱས་ནས། ལུས་བཏུད་པས་ནི་བདག་ཕྱག་འཚལ། རང་གི་ལུས་ཞིང་ཁམས་རྒྱ་མཚོའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་ཀྱི་རྡུལ་དང་གྲངས་ཀ་མཉམ་པ་ལུས་ལ་སྤྲུལ་ནས་ཕྱག་འཚལ་བ་རེད། འོ་འདུག་སེ་རེད། ལུས་མང་པོ་སྤྲུལ་ནས་ཕྱག་འཚལ་ཡ་དེ། ཕྱག་འཚལ་བའི་ཡན་ལག་ཚང་མའི་ནང་ན་ཡོང་ཡ་ཅིག་རེད། རྗེ་རྡོ་རྗེ་འཆང་གིས་འདི་ལ་ཡང་མི་འདྲ་བ་རེ་གསུང་གི་ཡོད། ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་ཅིག་ལེན་ཚར་བ་རེད། སྐྱེ་བ་དེ་ཚོའི་སྐབས་ལ་ཡ། འདྲ་མི་འདྲ་སྣ་ཚོགས་ཀྱི་འགྲོ་བ་རིགས་དྲུག་གི་ནང་ལ། དེ་ཚོ་ཚང་མ་ལོ་རང་གི་ལས་ཉོན་གྱིས་འཕངས་པ་ཤ་སྟག་ཅིག་རེད། རང་དང་འབྲེལ་བ་ཡོད་པ་ཤ་སྟག་ཅིག་རེད། བྱས་ཙང་ཕྱག་འཚལ་བའི་སྐབས་ལ་ཡང་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཕན་ཆད་ལ་ཡང་ལེན་ཟིན་པའི་ལུས་དེ་བཅས་ཚང་མ་ལོ་མིའི་ཤ་གཟུགས་ཅན་དུ་གྱུར་ནས་རང་གི་སྐྱེ་བ་ལ་གྲངས་མེད་པ་ཡིན་ཙང་། ལུས་གྲངས་མེད་པ་བྱས་པར་སྐྱེས་ཏེ་མིའི་ཤ་གཟུགས་ཅན་ཕྱག་འཚལ་གྱི་ཡོད་བསམ་པ་བྱས་ན་མདོ་ཆེན་པོ་ཡོད་རེད་གསུངས་ཡོད། ད་སྤྱིར་བཏང་ནས་ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི་ལུས་བཏུད་པས། ལུས་དེ་ལ་ཡིད་ཀྱིས་སྤྲུལ་ཡ་རེད་མ་གཏོགས་ཞིང་རྡུལ་ཀུན་གྱི་ལུས་ད་ལྟ་ང་ཚོ་ལ་ཡོད་མ་རེད་པ། བྱས་ཙང་ད་ཡིད་ཀྱིས་སྤྲུལ་ཚུལ་དེ་ག་རེ་བྱས་ན་འགྲིག་ཡ་རེད་ཅི་རེད། ལུས་བཏུད་པས་ནི་བདག་ཕྱག་འཚལ། ད་དེ་ལུས་ཀྱིས་བཏུད་པ་དེ་བྱས། དེ་ནས་གཉིས་པ་དེ་རེད། འདི་ལ་ཡང་ལུས་ཀྱིས་བཏུད་པ་དེ་ལ་ཡང་དཀོན་མཆོག་གསུམ་བྱས། བྱང་ཆུབ་སེམས་སྐྱེ་བའི་གཞི་མཁན་པོ་དང་སློབ་དཔོན། བྱང་ཆུབ་སེམས་ཀྱི་གཞི་རྣམས་དང་མཆོད་རྟེན་རྣམས་ལ་བདག་ཕྱག་འཚལ། བྱང་ཆུབ་ཀྱི་སེམས་འབྱུང་བའི་གཞི་དེ་ག་རེ་རེད་ཅེ་ན། ཐེག་པ་ཆེན་པོའི་སྡེ་སྣོད། བྱང་ཆུབ་སེམས་སྐྱེ་བའི་རྐྱེན། གང་ཟག་དང་གང་དུ་སྐྱེ་བའི་ས་ཕྱོགས་རྣམས་དང་། སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ཚོ་ཡང་བྱང་ཆུབ་སེམས་སྐྱེ་བའི་རྐྱེན་ཆགས་ཀྱི་རེད། དེ་ནས་མཆོད་རྟེན་དང་སྐུ་གཟུགས་དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན། བྱང་ཆུབ་སེམས་སྟོན་པ་པོའི་བླ་མ་དང་། བྱང་ཆུབ་སེམས་བསྟན་པའི་ཐེག་པ་ཆེན་པོའི་སྡེ་སྣོད་དང་། བྱང་ཆུབ་སེམས་ཀྱི་རྒྱུར་གྱུར་པའི་ད་འགྲོ་བ་སྡུག་བསྔལ་གྱིས་མནར་བའི་འགྲོ་བ་ལ་སོགས་པ་གང་ཡོད་པ་བཅས་དེ་ལ་ཡང་ཕྱག་འཚལ་གྱི་ཡིན་གསུངས། དེ་ནས་སྐུ་གཟུགས་དང་མཆོད་རྟེན་དེ་བཅས་བྱས། ད་གསུམ་པ། མཁན་སློབ་ལ་ཕྱག་འཚལ་བ་དེ་རེད། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། མཁན་པོ་དང་སློབ་དཔོན་ཟེར་ཡ་དེ་སོ་སོ་ཐར་པའི་སྐབས་ལ་ཡིན་ན། རབ་བྱུང་དང་། ཚེ་སྔ་ཕྱིའི་དགེ་སློང་དང་དགེ་ཚུལ་ལ་སོགས་པ་དེ་འདྲའི་གནང་མཁན་གྱི་སྡོམ་པ་གནང་མཁན་ལ། སྡོམ་པ་གནང་མཁན་གྱི་མཁན་པོ། ལས་ཀྱི་ཆོ་ག་བྱེད་མཁན་གྱི་སློབ་དཔོན། ད་མཁན་པོ་ཟེར་ཡ་དེ་གཅིག་མ་གཏོགས་ཡོད་མ་རེད། དེ་ནས་མཁན་སློབ་ཟུང་འབྲེལ་བྱས་པ་ཡོད་རེད། སློབ་དཔོན་ཟེར་ཡ་དེ་ལ་ཡ་ད་རང་གི་ཆོས་འབྲེལ་ཡོད་པའི་བླ་མ་ཚང་མ་ལ་སློབ་དཔོན་གྱི་གྲངས་གཏོགས་ན་གཏོགས་དགོས་པ་རེད། དཔེར་ན་ལས་ཆོ་ག་བྱེད་མཁན་དེ་ལ་སློབ་དཔོན་ཟེར་གྱི་རེད། ཀློག་བསླབ་མཁན་དེ་ལ་སློབ་དཔོན་ཟེར་གྱི་རེད། ང་ཚོ་གྲྭ་ས་ཡིན་ན་དགེ་རྒན་དེ་འདྲ་མང་པོ་ཡོད་རེད་པ། ཁ་བཏགས་ས་དགེ་རྒན་ཟེར་ཡ་སོ་རུ། རྒྱུད་པའི་ནང་ལོགས་ལ་ཁྲིད་མཁན་དགེ་རྒན་དང་། རྒྱུད་འཆད་དགེ་རྒན་དང་དེ་འདྲ་དེ་ཚོ་ཚང་མ་སློབ་དཔོན་གྱི་གྲལ་ལ་གཏོགས་པ་རེད། ད་ ད་མཁན་པོ་ཞེས་པ་དེ་ཚེ་སྔ་ཕྱིའི་དགེ་སློང་ཚེ་སྔ་ཕྱི་གི་སྡོམ་པ་གནང་མཁན་གྱི་མཁན་པོ་དེ་གང་ཟག་རེ་རེ་མ་གཏོགས་ཡང་ཡོད་མ་རེད། མཁན་པོ་དང་སློབ་དཔོན། བརྟུལ་ཞུགས་མཆོག་ལ་ཟེར་དུས་སྐབས་ལ། བརྟུལ་ཞུགས་མཆོག་ལ་ཟེར་ཏེ་སྐབས་འདིར་བརྟུལ་ཞུགས་ཞེས་པ་དེ་ལམ་ལ་བསླབ་པའི་དོན་ར་ཅིག་ལ་གོ་ན་འགྲིག་གི་ཡོད་རེད། སྤྱིར་བཏང་བརྟུལ་ཞུགས་ཞེས་པའི་ཚིག་གིས་བཤད་པ་བྱས་པ་ཡིན་ན། འཁོར་བའི་བྱ་བ་ལས་བརྟུལ་ནས་ཐར་པའི་ལམ་ལ་ཞུགས་པ། བརྟུལ་ཞེས་པ་དེ་ཕྱི་ལོགས་ལ་མར་འདོན་པ། སྟོན་པ། ཡང་མིན་ན་རབ་བྱུང་གི་བརྟུལ་ཞུགས་འཛིན་པ། དེ་འདྲའི་ཡང་ཁ་ཤས་ལ་ཡང་བརྟུལ་ཞུགས་གྲུབ་པ་ཟེར་རབ་ཏུ་བརྟུལ་ཞུགས་དེ་ཚིག་དེ་ག་ས་ག་ལ་བེད་སྤྱོད་ཡོང་ཡ་ཅིག་རེད། བྱས་ཙང་ཕྱི་རོལ་པའི་ནང་ལོགས་ལ་བརྟུལ་ཞུགས་ཀྱི་ཚིག་དེ་ཡོད་རེད། དེ་ད་ཕལ་ཆེར་གང་ལྟར་བྱ་བ་གང་ཡང་རུང་བ་ཅིག་བཞག་ནས། དཔེར་ན་རབ་བྱུང་བ་ལྟ་བུ་བྱས་ན། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་བ་ཟེར་གྱི་རེད་པ། བྱས་ཙང་ཁྱེད་རང་ག་རེ་བརྟུལ་ཞུགས་བླངས་པ་ཟེར་བ་ཡིན་ན་ངས་རབ་བྱུང་གི་བརྟུལ་ཞུགས་བླངས་པ་ཡིན། རབ་བྱུང་གི་བརྟུལ་ཞུགས་ག་འདྲ་སེ་བླངས་པ་ཡིན་ཟེར་ན། ཁྱིམ་གྱི་བྱ་བ་ལས་བརྟུལ་ནས་རབ་ཏུ་བྱུང་བའི་བྱ་བ་ལ་ཞུགས་པ། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་སྡོམ་པ་དང་ལྡན་པའམ་ལམ་ལ་ཞུགས་པའི་གང་ཟག་ཐམས་ཅད་ལ་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་སོགས་འདུག་ཟིན་པ་རེད། ཐར་པའི་ལམ་ལ་འབད་པའི་བརྟུལ་ཞུགས་མཆོག་ཁུར་འཛིན་པ་རྣམས་ལ་འདི་དང་སྟབས་བདེ་པོ་ཅིག་གསུངས་ཤག་ད་དེ་ཡི་ཕྱག་འཚལ་བ་དེ་འགྲིག་པ་བྱེད། ད་དང་པོ་དང་པོ་མགོ་གི་རྩ་བའི་ས་བཅད་གསུངས་པ་དེ་རེད། མགོ་དང་པོའི་ས་བཅད་དྲངས་པའི་སྐབས་ལ་ཡང་། ལེའུའི་གཞུང་བཤད་པ་ལ་བཞི། མཆོད་པ་དང་ཕྱག་དང་སྐྱབས་འགྲོ་དང་སྡིག་པ་བཤགས་པའོ་ཟེར་ནས། ས་བཅད་དང་པོ་དུ་དེ་དྲངས་ཡོད་པ། ད་དེའི་ནང་ནས་མཆོད་པ་དེ་ཟིན་པ་བྱས། ཕྱག་དེ་ཟིན་པ་བྱས། ད་གསུམ་པ་སྐྱབས་སུ་འགྲོ་བ། བཞི་པ་སྡིག་པ་བཤགས་པ་དུ་གསུངས་ཡོད་པ། ད་དེའི་རྗེས་ལ་ད་ལྟ་ང་ཚོས་ཕྱག་འཚལ་བ་དེ་འགྲིག་པ་བྱས། ད་སྐྱབས་སུ་འགྲོ་བ་དེ་རེད། གསུམ་པ་སྐྱབས་སུ་འགྲོ་བ་ནི། སྐྱབས་སུ་འགྲོ་བའི་དོན་དེ། འཇིགས་པ་དང་སྡུག་བསྔལ་ལས་སྒྲོལ་བའི་རྟེན་དུ་ཡིད་ཀྱིས་འཛིན་ཅིང་ངག་གིས་བརྗོད་པ་དེ། ད་འཇིགས་པ་དང་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་ཡིད་ཀྱིས་སྐྱབས་ཡུལ་བཟུང་། ངག་གིས་སྐྱབས་ཡུལ་ལ་སྐྱབས་འགྲོ་བརྗོད་པ་དེ། སྐྱབས་སུ་མཆི་ཟེར་ནས་བརྗོད་པ་དེ་ལ་སྐྱབས་འགྲོ་ཟེར་ལབ་དགོས་རེད། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་བྱས། གཉིས་པ་སྐྱབས་འགྲོ་དེ་ལ་རྒྱུའི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་བྱས། སྤྱིར་བཏང་ནས་སྐྱབས་གནས་ལ་ཡང་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་གཉིས་དབྱེ་བ་ཕྱེ་དགོས་རེད་བ། ད་དང་པོ་རྒྱུ་ཡི་སྐྱབས་འགྲོ་དེ་རེད། རྒྱུ་ཡི་སྐྱབས་འགྲོ་དེ་གྲུབ་ཟིན་པའི་དཀོན་མཆོག་གསུམ་འཇིགས་པ་ལས་སྒྲོལ་བའི་རྟེན་དུ་འཛིན་པ་ཡིན་ལ། གཉིས་པ་འབྲས་བུའི་སྐྱབས་འགྲོ་ནི་རང་རྒྱུད་ལ་ཐོབ་པར་བྱ་བའི་སངས་རྒྱས་དང་ཆོས་དཀོན་མཆོག་འཇིགས་པ་ལས་སྒྲོལ་བའི་རྟེན་དུ་འཛིན་པའོ། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་དང་། སྐྱབས་འགྲོའི་ཡུལ་དང་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་ཁས་བླངས་པ་དང་གཞན་དུ་མི་སྨྲ་བ་དང་བཞི་སྐྱབས་སུ་སོང་བའི་ཚུལ་དང་། སྐྱབས་འགྲོའི་བསླབ་བྱ་བཅས་པ་ནི། ད་སྤྱིར་བཏང་གི་ལམ་རིམ་ནང་གསུངས་པ་ནང་བཞིན་རེད། ཤེས་པར་བྱ་བའི་འདིར་མ་སྤྲོས་སོ་ཟེར་ནས་དེ་གསུངས་འདུག་ཨ། འདི་སྟབས་བདེ་པོ་འདུག་ལམ་བདེན་ལ་དོན་དམ་པའི་སྐྱབས། ལམ་བདེན་ལ་དོན་དམ་པའི་སྐྱབས་མ་ཡིན་པས། ཁྱབ་པ་ཁས་ལེན་པས་ལོག་པར་བྱེད་པ་དགག་པ་དང་། སྐྱབས་སྤྱིའི་རྣམ་གཞག་དང་ཀུན་རྫོབ་དང་དོན་དམ་པའི་སྐྱབས་ཁྱད་པར་གསུངས་ནས། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་རྣམ་བཤད་བཤད་ཟིན་པ་ལས་ཤེས་པར་བྱའོ། ད་དེ་ཞལ་འཕངས་མཛད་པ་རེད། ད་གང་ལྟར་དེ་རགས་པ་ཙམ་ཞིག་ཞུས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་བརྙེས་ཟིན་པའི་འདས་པ་དང་ད་ལྟ་བའི་སངས་རྒྱས་དེ་དག་གི་ཐུགས་རྒྱུད་ལ་ཡོད་པའམ་འཕགས་པའི་ཐུགས་རྒྱུད་ལ་ཡོད་པའི་གཞི་ལམ་འབྲས་གསུམ་གྱི་ག་རེ་ཟ། ལམ་དང་འགོག་པའི་བདེན་པ། འཕགས་པའི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་རང་ལ་སོགས་པ་བཅས་དེ་གང་ལ་རྒྱུ་སྐྱབས་ཀྱི་སྐྱབས་གནས་གསུམ་པོ་དེ་རེད། ད་འབྲས་སྐྱབས་ཀྱི་སྐྱབས་གནས་གསུམ་པོ་དེ་མ་འོངས་པ་ལ་རང་ཉིད་ཀྱིས་ཐོབ་པར་འགྱུར་བའི་སྐྱབས་གནས་གསུམ་པོ་དེ་རེད། རང་གི་ཐོབ་བྱར་གྱུར་པའི་ལམ་དང་འགོག་པའི་བདེན་པ། རང་གི་ཐོབ་བྱར་གྱུར་པའི་འཕགས་པའི་ལམ། རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་། འོ་དེ་བཅས་ལ་ཡ་ད་སྐྱབས་སུ་འགྲོ་དེ་ཡིན་པ་རེད། ད་ག་འདྲ་ཟེར་ནས་སྐྱབས་སུ་འགྲོ་བ་རེད་ཟེར་ན། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཆོས་ལའང་ཚོགས་ལའང་དེ་བཞིན་སྐྱབས་སུ་མཆི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་མ་ཐོབ་ཀྱི་བར་དུ། བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་བ་ཟེར་ཏེ། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་ཁྱད་པར་འདོན་ཡག་རབ་ཅིག་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་ག་རེ་བྱས་ནས་སྐྱབས་སུ་འགྲོ་བ་རེད་ཟེར་ན། སྐྱབས་སུ་འགྲོ་བའི་དམིགས་ཡུལ་དེ་བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རེད། བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་གི་ཡོད་པ་ཡིན་ཙང་། སྐྱབས་སུ་འགྲོ་བའི་རྒྱུན་དེ་བྱང་ཆུབ་ཀྱི་གོ་འཕང་མ་ཐོབ་བར་དུ་གནས་དགོས་ཡ་ཅིག་རེད། ད་བྱང་ཆུབ་ཀྱི་གོ་འཕང་ཐོབ་སོང་ན་འཇིགས་པ་དང་བྲལ་བ་རེད་བ། དེ་ཡིན་དུས་ནི་སྐྱབས་བཙལ་དགོས་ཡ་དང་སྐྱབས་སུ་འགྲོ་དགོས་ཡ་གི་གནས་སྐབས་དེ་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོ་ཞེས་པ་དེ་སངས་རྒྱས་ཀྱི་གོ་འཕང་བྱས། མཆིས་ཀྱི་བར་ཟེར་དུས་ཀ་དེ་མ་སླེབས་བར་དུ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། སངས་རྒྱས་ཟིན་པའི་སངས་རྒྱས་རྣམས་དང་། རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་གཉིས་ཆ་ལ་སྐྱབས་སུ་མཆི། དེ་ཆོས་ཕ་རྒྱུད་ཀྱི་འགོག་ལམ་གཉིས་དང་། བྱང་ཆུབ་སེམས་དཔའི་འཕགས་པའི་ཚོགས་དེ་ཚོ་ལ་ཡང་སྐྱབས་སུ་འགྲོ་གི་ཡིན། གཞན་རྒྱུད་ལ་གྲུབ་ཟིན་པའི་ཐེག་པ་ཆེན་པོའི་དཀོན་མཆོག་གསུམ། རང་རྒྱུད་ལ་འབྱུང་འགྱུར་གྱི་དཀོན་མཆོག་གསུམ་དམིགས་ཡུལ་དུ་བྱས་ནས། ཨ་ནི་དུས་འདི་ནས་བཟུང་སྟེ་བླ་ན་མེད་པའི་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོ་ཟེར་ཡ་དེ་ཚིག་ཁོ་རང་གོ་དོན་བྱས་པ་ཡིན་ན། མཛད་པ་12་ཀྱི་ནང་ནས་བྱང་ཆུབ་སྙིང་པོར་གཤེགས་པ། དཀའ་བ་སྤྱད་པའི་མཛད་པ་བསྟན་པའི་རྗེས་ལ་ཡ། སངས་རྒྱས་ག་ལ་ག་དེ། མཆོག་སྤྲུལ་སྐུའི་མཛད་པ་ཅན་གྱི་བྱང་སེམས་སྲིད་པ་ཐ་མ་བ་དེ་ག་དུས་ཡིན་ན་ཡང་། ད་ལྟ་ང་ཚོ་ཤཱཀྱ་ཐུབ་པ་ཙམ་མ་ཡིན་པའི་ད་སངས་རྒྱས་ག་དུས་ཡིན་ནའི་དཀའ་ཐུབ་ལས་ལངས་ནས་བྱང་ཆུབ་ཤིང་དྲུང་དུ་ཕེབས་ཀྱི་ཡོད་རེད། ད་བྱང་ཆུབ་ཤིང་འདི་ཤིང་གི་རིགས་འདྲ་མི་འདྲ་ཡོང་གི་འདུག་ཨང་། བྱས་ཙང་སངས་རྒྱས་མི་འདྲ་བ་མི་འདྲ་ལ་བྱང་ཆུབ་ཤིང་མི་འདྲ་བ་མི་འདྲ་བ་ཡོད་རེད། བྱང་ཆུབ་ཤིང་དྲུང་དུ་གཤེགས་པ་དེ་ལ་ཡང་བྱང་ཆུབ་སྙིང་པོར་གཤེགས་པ། ཤིང་དེ་ལ་བྱང་ཆུབ་སྙིང་པོའི་ཐ་སྙད་སྦྱར་ནས་བྱང་ཆུབ་སྙིང་པོར་གཤེགས་པ་ཟེར་ཡ་དེ་མཛད་པ་12་ནང་གཅིག་བརྩི་གི་ཡོད་རེད། མཛད་པ་12་བརྩི་སྟངས་དེ་རྒྱུད་བླ་མ་ནས་འབྱུང་བ་ནང་བཞིན་བརྩིས་པ་དེ་ད་ང་རང་ཚོའི་འཐད་པའི་ཕྱོགས་དེ་རེད། དེ་མ་གཏོགས་ཡང་བརྩི་སྟངས་མི་འདྲ་མི་འདྲ་ཁ་ཤས་ཡོད་རེད། བྱང་ཆུབ་སྙིང་པོར་མཆིས་ཀྱི་བར་ཟེར་ཡ་དེ། བྱང་ཆུབ་ཀྱི་ཤིང་དྲུང་ལ་མ་འགྲོ་བར་དུ། ད་བྱང་ཆུབ་ཤིང་དྲུང་འགྲོ་ནས་སྐྱིལ་ཀྲུང་བསྒྲིགས་ཚར་སོང་ན། སྡོད་བཅུག་ནས་མཚམས་མ་བཅད་པ་ཚུར་ལོག་ཡ་ཡོད་མ་རེད། བྱས་ཙང་བྱང་ཆུབ་སྙིང་པོར་མཆིས་ཀྱི་བར་འདི་ནང་ལ། བྱང་ཆུབ་སྙིང་པོ་དེ་བྱང་ཆུབ་ཀྱི་ཤིང་དྲུང་དུ་ཆོས་སྐུ་མངོན་དུ་བྱས་པའི་བར་དེ་འདུག་ཟེར། དེར་མཆིས་ཀྱི་བར་དུ་སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཞིང་། ཐེག་ཆེན་གྱི་ཆོས་དཀོན་མཆོག་དང་བྱང་ཆུབ་སེམས་དཔའི་ཚོགས། བྱང་ཆུབ་སེམས་དཔའ་འཕགས་པ་རྣམས་ལ་དེ་བཞིན་སྐྱབས་སུ་མཆི་བ་སྟེ། གྲུབ་ཟིན་གྱི་སངས་རྒྱས་ལ་ལམ་སྟོན་པའི་སྟོན་པ་དང་། རང་རྒྱུད་ལ་ཐོབ་པར་བྱ་བའི་ཆོས་དཀོན་མཆོག་ལ་སྐྱབས་དངོས་དང་། གྲུབ་ཟིན་གྱི་ཐེག་ཆེན་འཕགས་པ་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་འཛིན་གྱི་ཁས་ལེན་པ་སོགས་འདུག་ཅེས། ད་དེ། རྩ་བའི་ས་བཅད་གསུམ་པ་སྐྱབས་སུ་འགྲོ་བ་དེ་དེ་འདྲ་བྱིན་གྱིས་བྱས། ད་བཞི་པ་དེ་རེད། རྩ་བའི་ས་བཅད་བཞི་པ། རྩ་བའི་ས་བཅད་བཞི་པ་སྡིག་པ་བཤགས་པ་དེ་རེད། ད་བཞི་པ་སྡིག་པ་བཤགས་པ་དེ་ག་དུས་ཡིན་ནའི་སྡིག་པ་བཤགས་པའི་བྱ་བ་དེ་སྟོབས་བཞི་ཚང་བའི་སྒོ་ནས་བྱེད་དགོས་ཡ་ཅིག་མེད་དུ་མི་རུང་བ་བརྩི་གི་ཡོད་རེད། དེ་འདི་ནང་ད་ཕལ་ཆེར་ནང་གསེས་ཀྱི་ས་བཅད་ཕྱི་ནང་མེད་པ་འདྲ། སྤྱིའི་རྣམ་གཞག་ག་རེ་རེད་ཟེར་ན། དང་པོ་ཉིད་ནས་ཉེས་སྤྱོད་ཀྱིས་མ་གོས་པར་འབད་པར་བྱ་ལ། འབད་ཀྱང་བག་མེད་པ་དང་ཉོན་མོངས་པ་ལང་བ་སོགས་དབང་གིས་ཉེས་པ་བྱུང་ན་ཇི་མི་སྙམ་པར་བཞག་ཏུ་མི་རུང་བས། སྟོན་པ་ཐུགས་རྗེ་ཅན་གྱིས་ཕྱིར་བཅོས་པའི་ཐབས་གསུངས་པ་རྣམས་ལ་འབད་དགོས་སོ། ད་གཙོ་བོ་དེ་སྡིག་པ་བཤགས་པ་ལས་སྡིག་པ་མ་བྱས་པ་དེ་གལ་ཆེ་བ་རེད་གསུངས་པ་རེད། འདི་རེད་རེད་བ། རྐང་པ་ཆག་ནས་སྨན་བཅོས་བྱས་པ་ལས་རྐང་པ་མ་ཆག་པ་ཡོད་པ་དེ་ཡག་ཤོས་དེ་རེད་བ། ད་རྐང་པ་ཆག་པ་ཡིན་ན་སྔ་མ་ནང་བཞིན་གསོ་ཡག་གི་ཐབས་ཤེས་བྱེད་དགོས་རེད། ཉོན་མོངས་པ་དང་བག་མེད་པའི་དབང་གིས་སྡིག་པའི་བྱ་བ་ལ་འཇུག་དགོས་པ། སྡིག་པའི་བྱ་བ་ལ་འཇུག་པ་ཡིན་ན་འདི་ལམ་སང་ལམ་སང་བཤགས་དགོས་རེད། སྡིག་པ་ག་འདྲ་ཡིན་ནའི་ལམ་སང་ལམ་སང་བཤགས་ཡ་དེ་གལ་ཆེན་པོ་ཡིན་པ་རེད། ལྷག་པར་དུ་ལྟུང་བའི་རིགས་དེ། སྡོམ་པ་གང་ཡང་རུང་བ་དང་འགལ་བའི་ལྟུང་བའི་རིགས་དེ་ཐད་ཀར་ཐད་ཀར་བཤགས་ཡ། གལ་སྲིད་ཐད་ཀར་ཐད་ཀར་བཤགས་མ་ཐུབ་པ་ཡིན་ན། ཟླ་བ་ཕྱེད་ཕྱེད་ཀྱི་གསོ་སྦྱོང་སྔོན་བཤགས་ཡ། བཟོ་ཚར་བ་ལྟ་བུ་ཡིན་ན། འོ་དེ་ཚོ་གལ་ཆེན་པོ་བརྩི་བ་རེད། ད་ད་རེས་སང་ཉིན་ང་རང་ཚོ་གསོ་སྦྱོང་དེ་ཚོགས་ཀྱི་ཡོད་རེད་དེ། ཆོས་བཞིན་འདུལ་བ་བཞིན་དུ་ཉེས་ལྟུང་བཤགས་ཡག་དེ་ད་ཧ་ལམ་སྲོལ་རྒྱུན་ར་བ་ནུབ་ཚར་རེད་བ། ད་ག་དུས་ཡིན་ནའི་ཆོ་ག་ཕྱག་ལེན་བཟོ་རུ་རང་བྱེད། དགེ་སློང་ཀུན་ཏུ་ལྟུང་དང་ཆོས་དུ་སླར་བགྱི་བར་སྤྲོ་བ་སུ་ཡང་མ་མཆིས་ན། ཨ་ལས། སྤྲོ་བ་འདུག་དང་མི་འདུག་ལྟ་མཁན་ཁོ་རང་ཡོད་མ་རེད་བ། ལྟུང་བ་མ་བྱུང་བའི་དགེ་སློང་ག་པར་ཡོད་པ་དེ་བཙལ་མཁན་ཁོ་རང་ཡོད་མ་རེད་བ། དེ་ང་ཚོའི་ཆ་རྐྱེན་ལྟར་འདུན་པ་འདོན་ཡག་གི་བཟོ་འདྲ་བྱས་ནས། དེང་དགེ་འདུན་བྱིན་གྱིས་ལྟུང་བ་བྱིན་གྱིས་བརླབས་གསོལ་མཛད་ལ། སླད་ཕྱིར་དགེ་སློང་ཀུན་ཏུ་ལྟུང་བ་དང་ཆོས་བཞིན་དུ་སླར་བགྱིད་དོ། སླད་ག་དུས་སླེབས་ཡག་དེ་མི་འདུག་བ། ད་མི་ཚེ་ཁོ་རང་ལ་ཡང་བསྐྱར་དེ་སླེབས་ཡག་ཡོད་མ་རེད་བ། བྱས་ཙང་གསོ་སྦྱོང་རེ་རེ་ཚོགས་དུས་སྐབས་ལ་སྐྱབས་རྫུན་རེ་རེ་བཞེས་དགོས་རེད། སླད་ཕྱིར་དགེ་སློང་ཀུན་ཏུ་ལྟུང་བ་དང་ཆོས་བཞིན་དུ་སླར་བགྱིའོ་ཟེར་དགེ་འདུན་གྱི་མདུན་དམ་བཅའ་བྱས་པ་དེ། དེ་སྐྱབས་རྫུན་རང་རེད་བ། ད་དེ་ཚོའི་རིགས་ར་བ་བྱས་ཏེ། སྤྱིའི་སྒྲིག་འཛུགས་ཟེར་བ་རེད་བས། འགྲོ་སྟངས་ར་བ་ཅིག་ཆགས་དུས་སྐབས་ལ་ཡ། སྡིག་པ་ཐམས་ཅད་སོ་སོར་བཤགས། སྡོམ་པ་སོ་སོའི་སྐབས་ནས་ཉེས་པ་དང་ལྟུང་བ་བཤགས་ཡག་གི་ལམ་སྲོལ་བསྟན་པ་ནང་བཞིན་བཤགས་ཡག་དེ་ད་ང་རང་ཚོ་ཕལ་ཆེར་གོ་སྐབས་མེད་པའི་བཟོ་འདྲ་ཅིག་རེད་བ། ད་སྔགས་བྱང་སེམས་ཀྱི་བཟོ་འདྲ་བ་ཡིན་ན། སྡོམ་པ་བསྐྱར་དུ་ལེན་ཡག་དང་བདག་འཇུག་ལེན་ཡག་ལ་སོགས་པ་དེ་ཚོ་ད་བསྡད་སྟབས་བདེ་བ་རེད་ཅི་རེད། དེ་མ་གཏོགས་སོ་ཐར་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་དཀའ་ལས་ཁག་པོ་རེད། ད་སྡིག་པ་བཤགས་པའི་དེ། སྟོབས་བཞི་ཚང་བའི་སྒོ་ནས་བཤགས་ཡག་བྱེད། ད་སྟོབས་བཞིའི་སྐོར་དེ། ཕལ་ཆེར་རྩ་བའི་ནང་ལ་ཚིག་གསལ་པོ་ཞིག་གས་མེད་པ་འདྲ། ཡིན་ནའི་རྩ་བའི་ནང་ལ་ཚིག་གསལ་པོ་ཡོད་མེད་ལ་མ་ལྟོས་པའི། སྤྱོད་འཇུག་གི་འགྲེལ་པ་ཚང་མའི་ནང་ལོགས་ལ་ཡང་འདི་སྔོན་དེ་སྟོབས་བཞི་གི་རྣམ་གཞག་དེ་གསུང་གི་ཡོད་རེད། བྱས་ཙང་དེ་སྒྲ་དར་ཁྲིད་ནས་གསུངས་པ་ནང་བཞིན་འདི་མདོར་བསྡུས་ཡིན་ཙང་འདི་ནས་མར་མདོར་བསྡུས་ཞུས་བཞག་པ་ཡིན་ན། ལྟུང་བ་ཕྱིར་བཅོས་ནི་སྡོམ་པ་གོང་འོག་སོ་སོ་ནས་གསུངས་པ་ལྟར་བྱ་ལ། སྡིག་པ་ཕྱིར་བཅོས་ནི་སྟོབས་བཞིའི་སྒོ་ནས་བྱ་སྟེ། ད་ལྟུང་བ་དང་སྡིག་པ་གཉིས་ཕྱིར་བཅོས་བྱེད་སྟངས་དེ་མི་འདྲ་བ་རེད་བ། ད་ལྟུང་བ་ལ་ཡང་རང་བཞིན་གྱི་ཁ་ན་མ་ཐོ་བ་མ་ཡིན་མཁན། བཅས་པའི་ཁ་ན་མ་ཐོ་བ་རྐྱང་པ་ཡིན་མཁན་གྱི་རིགས་གཅིག་ཡོད་རེད། དེ་ལྟུང་བའི་ནང་ལོགས་ལ་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཀ་ཡིན་མཁན་གྱི་རིགས་གཅིག་ཡོད་རེད། ད་དེ་བྱས་དེ་བཤགས་སྟངས་དང་ཕྱིར་བཅོས་བྱེད་སྟངས་སོ་སོ་མི་འདྲ་བ་ཡོད་རེད་བ། ད་འདི་ནས་རྒྱལ་ཚབ་རྗེས་གསུངས་པ་ནང་བཞིན་བྱས་པ་ཡིན་ན། སྡིག་པ་ཕྱིར་བཅོས་ནི་སྟོབས་བཞིའི་སྒོ་ནས་བྱ་སྟེ། ད་སྡིག་པ་ཕྱིར་བཅོས་ཟེར་ཡ་དེ་སྟོབས་བཞིའི་སྒོ་ནས་བྱེད་པ་མ་གཏོགས། སོ་སོའི་སྡོམ་པ་སོ་སོའི་སྐབས་ནས་གསུངས་པ་ནང་བཞིན་དེ་ཕྱིར་བཅོས་ཀྱི་ཆོ་ག་བྱས་མེད་པ་རེད་བ། ད་སྟོབས་བཞི་དེ་ག་རེ་རེད་ཟེར་ན། ཆོས་བཞི་བསྟན་པའི་མདོ། ཁ་སང་ངས་ཞུས་པ་དེ་རེད། ཆོས་བཞི་བསྟན་པའི་མདོ་ཟེར་ཡ་དེ་ནང་ན། ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ་ཟེར་བྱས་ནས། བྱམས་པས་ཞུས་པ་ཅིག་རེད། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན། སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པའི་སྟོབས་དང་། རྟེན་གྱི་སྟོབས་སོ་ཟེར་ནས། ད་ང་ཚོ་ནམ་རྒྱུན་ཁ་ནས་ལབ་དུས་སྐབས་ལ། རྣམ་པར་སུན་འབྱིན་པའི་སྟོབས་ཅེས་པ་མ་གཏོགས་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་ཟེར་དེ་ལབ་ཀྱི་ཡོད་མ་རེད། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་ཟེར་དེ་ཆོས་བཞི་བསྟན་པའི་མདོ་གི་ཚིག་ཇི་མ་ཇི་བཞིན་དུ་དྲངས་ཡོང་གི་རེད། གཉེན་པོ་ཀུན་ཏུ་སྤྱོད་པ་ཟེར་ནམ་རྒྱུན་ནས་ལབ་བསྡད་ཡ་ཅིག་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། འདི་ནང་ལ་ཉེས་པ་ལས་ལྡོག་པའི་སྟོབས་ཟེར། དེ་ནས་རྟེན་གྱི་སྟོབས་ཟེར་དང་པོ་དེ་ཚིག་གི་རེད་བ། ཞེས་གསུངས་ཏེ། བྱས་ཤིང་བསགས་པའི་ལས་ནི་ཉུང་ངུ་ཡིན་པས། དེ་ཟིལ་གྱིས་གནོན་ནུས་པས། ཟིལ་གྱིས་གནོན་ནུས་ན། མ་ངེས་པ་ལྟ་ཅི་སྨོས། སྟོབས་བཞི་ཚང་བ་ཡིན་ན། བྱས་ཤིང་བསགས་པའི་ལས་ཡིན་ན་ཡང་། དག་ཐུབ་ཀྱི་རེད་གསུངས་རེད། ཨ་ནི་བྱས་ཤིང་མ་བསགས་པའི་ལས་དེ་བས་ཀྱང་གི་མ་ངེས་པའི་ལས་དེ་བས་ཀྱང་གི་བཤད་མ་དགོས་པ་རེད་གསུངས་རེད། སྟོབས་དང་པོ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་དེ་ག་རེ་རེད་ཟེར་ན། མི་དགེ་བའི་ལས་བྱེད་པ་ལ་འགྱོད་པ་མང་བ་སྟེ། འདི་ལྕི་བ་ལ་མི་དགེ་བའི་ལས་ཀྱི་འབྲས་བུ་གསུམ་ལྕི་ཚུལ་ལེགས་པར་བསྒོམ་དགོས་སོ། མི་དགེ་བའི་ལས་ཀྱི་འབྲས་བུ་གསུམ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། དེ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་བསམ་བློ་བཏང་དགོས་རེད། སྲོག་གཅོད་ཀྱི་ལས་ལྟ་བུར་ཆ་མཚོན་པ་ཡིན་ན། རྣམ་སྨིན་གྱི་འབྲས་བུ་དམྱལ་བ། དེ་ནས་རྒྱུ་མཐུན་གྱི་འབྲས་བུ་དམྱལ་བ་ནས་ཐར་ན་ཡང་སྲོག་གཅོད་ལ་དགའ་བ། བདག་པོའི་འབྲས་བུ་ཁོར་ཡུག་དང་། གནས་ཡུལ་ལ་སོགས་པ་ཡག་པོ་མེད་པ་འོ་དེ་འདྲ་ཡོང་གི་རེད་པ། དེ་འབྲས་བུ་གསུམ་ལྕི་ཚུལ་དེ་བསྒོམས་ན། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ་འགྱོད་པ་དེ་རེད། སྔར་བྱས་པའི་སྡིག་པ་ལ་འགྱོད་པ་བྱེད་ཡ་དེ། ད་སྟོབས་གཉིས་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། སྡིག་པ་དེ་སྦྱང་བའི་ཆེད་དུ། དགེ་བའི་བྱ་བ་གསོག་ཡ་དེ་རེད། ད་དགེ་བའི་བྱ་བ་གསོག་ཡ་དེ། ད་འདི་བསླབ་བཏུས་ལ་གསུངས་པ་དེ་རྒྱལ་ཚབ་རིན་པོ་ཆེས་དྲངས་འདུག་ག་དེ་ཏག་ཏག་བསྡད་ཀྱི་རེད། གང་ཡིན་ཞེ་ན། རྩོམ་པ་པོ་གཅིག་གིས་གསུངས་པ་རེད་པ། བསླབ་བཏུས་ལས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ག་རེ་ག་རེ་གསུངས་པ་རེད་ཅེ་ན། མདོ་སྡེ་ཟབ་མོ་ལ་བརྟེན་པ་གཅིག་རེད། སྟོང་པ་ཉིད་བསྒོམ་པ་གཉིས་པ་དེ་རེད། དད་པ་ལ་བརྟེན་པ་གསུམ་པ་དེ་རེད། སྐུ་གཟུགས་ལ་བརྟེན་པ་བཞི་པ་དེ་རེད། མཆོད་པ་ལ་བརྟེན་པ་ལྔ་པ་དེ་རེད། མཚན་ལ་བརྟེན་པ་དྲུག་པ་དེ་རེད། ད་དེ་དྲུག་དེ་གཙོ་བོ་རབ་བྱེད་སྟོན་པ་རེད་མ་གཏོགས་དེ་ལས་གཞན་པ་ཡང་ཡོད་ཆོག་གི་རེད། དཔེར་ན། མདོ་སྡེ་ལ་བརྟེན་པ་ཟེར་དུས་སྐབས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལ་སོགས་པ་དང་། ལྷག་པར་དུ་ཤེར་ཕྱིན་གྱི་མདོའི་ནང་ནས་རྡོ་རྗེ་གཅོད་པ་བཛྲ་ཆེ་དི་ཀ། ང་ཚོ་བོད་པའི་དཔེ་ཆ་མི་ཤེས་མཁན་རྒན་གོག་དེ་ཚོས་རྡོ་རྗེ་གཅོད་པ་ཟེར་གི་གཅོད་པ་དེ་ཉིད་སྡིག་པ་རང་གཅོད་ཡག་གི་བསམ་བློ་བཏང་གི་འདུག་ཨ། དེ་རྒྱ་གར་ནང་ལ་དེ་འདྲ་བསམ་མཁན་ཡོད་ས་རེད། བཛྲ་ཆེ་དི་ཀ་ཟེར་ག་རེ་ཆེ་དི་ག་རེ་བཅད་ཀྱི་རེད་ཟེར་ན། སྡིག་པ་བཅད་ཀྱི་རེད། མདོ་སྡེ་ལས་བསྟན་པ་ཟེར་ཡ་དེ། ད་མདོ་གང་ཡང་རུང་བ། མདོ་སྡེའི་ནང་ནས་སྡིག་པ་བཤགས་པའི་ཆེད་དུ་གསུངས་པའི། ད་ནམ་མཁའི་སྙིང་པོའི་མདོ་སྡེ་ལ་སོགས་པ་དང་། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་ཡག་གི་ཆེད་དུ། ད་ག་ནང་བཞིན་རྡོ་རྗེ་གཅོད་པ་ལ་སོགས་པ་དང་ཤེས་རབ་སྙིང་པོ་ལ་སོགས་པ་དེ་འདྲའི་གི་རིགས། མདོ་སྡེ་ལས་བསྟན་པ། མདོ་སྡེ་ཟབ་མོ་ལ་བསྟན་པ། སྟོང་པ་ཉིད་བསྒོམ་པ་དེ་ད་མཐོ་ཤོས་དེ་རེད། སྟོང་པ་ཉིད་བསྒོམ་པ། དེ་ནས་བཟླས་པ་ལ་བརྟེན་པ། རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་སོགས་པ། ཟ་བྱེད་མཁའ་འགྲོའི་སྦྱིན་སྲེག་ལ་སོགས་པ། དེ་འདྲའི་འདོད་པ་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ། སྐུ་གཟུགས་ལ་བརྟེན་པ་དེ་ལྷ་བསྒོམ་པ་ཡང་ཡོང་ཆོག་གི་རེད། ད་ག་ནང་བཞིན་ལྷ་ཡི་སྐུ་བཞེངས་པ། ང་ཚོས་བསྙེན་ཆེན་བཏང་མཁན་དེ་ཚོས་སྔོན་འགྲོ་བྱེད་པའི་སྐབས་ལ་ཡ། ཚ་ཚ་འབུམ་རྒྱག་ཡ་དང་ལྷ་ཡི་སྐུ་འབུམ་རྒྱག་ཡ་དེ་འདྲ་བྱེད་ཀྱི་འདུག་འོ་འདི་ཚོ་སྐུ་གཟུགས་ལ་བརྟེན་པ་ཟེར་དེ་རེད། མཆོད་པ་ལ་བརྟེན་པ། ད་གོང་དུ་ཞུས་ཟིན་པའི་ཡོན་ཆབ་ཕུལ་ཡ་དང་ཡོན་ཆབ་འབུམ་ཕུལ་ཡ་ལ་སོགས་པ་ཚོ་མཆོད་པ་ལ་བརྟེན་པ། མཚན་ལ་བརྟེན་པ། དེ་བཞིན་གཤེགས་པའི་མཚན་108ལ་སོགས་པ་དང་། དེ་ནས་མཚན་འབུམ་དེ་འདྲ་མང་པོ་འདུག་ག་ལྷག་པར་དུ་སྡིག་པ་སྦྱོང་བའི་ཆེད་དུ། འོ་དེ་འདྲའི་གི་མཚན་ལ་བརྟེན་པ། ད་དེ་དཔེ་མཚོན་ཙམ་ཅིག་རེད་མ་གཏོགས། དེ་ཐམས་ཅད་དེ་ནང་ལ་ཚུད་ཡོད་མ་རེད། ཕྱག་འཚལ་བ་དེ་འདྲའི་ཡོད་རེད། དེ་ནས་ད་ག་ནང་བཞིན་སྐོར་ར་རྒྱབ་པ་དེ་འདྲའི་ཡོད་རེད། དེ་དང་དེ་བཞིན་གྱི་དགེ་བའི་བྱ་བ་དག་ག་རེ་བྱས་པ་ཡིན་ན་ཡང་། འདི་ཚོ་རྣམ་པར་སུན་འབྱིན་པའི་སྟོབས་དང་རྟེན་གྱི་སྟོབས་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་དང་མཉམ་དུ་སྦྱར་ནས་བྱེད་དུས་སྐབས་ལ་དེ་སོ་སོའི་ཆེད་དུ་དམིགས་ནས་དེ་ཆགས་འགྲོ་བ་རེད་བ། དགེ་བའི་བྱ་བ་བྱེད་པའི་སྐབས་ལ་ཡང་ཐོག་མའི་དམིགས་ཡུལ་ག་རེ་ཡིན་པ་དེ། དཔེར་ན་ཐེག་པ་ཆེན་པོའི་གང་ཟག་ཅིག་གིས་དགེ་བའི་བྱ་བ་ག་རེ་བསྒྲུབས་པ་ཡིན་ནའི་བྱང་ཆུབ་ཆེད་དུ་མ་བསྔོས་པ་དེ་ཡོད་མ་རེད་དེ། ཡིན་ནའི་བྱང་ཆུབ་ཆེད་དུ་བསྔོ་ཚུལ་དེ་རང་ཉིད་བྱང་ཆུབ་སྒྲུབ་པ་ལ་བར་གཅོད་པའི་སྡིག་པ་བཤགས་པའི་ཆེད་དུ་བསྔོ་ཡ་དང་། རང་ཉིད་བྱང་ཆུབ་སྒྲུབ་པ་ལ་བར་གཅོད་པའི་བར་ཆད་དེ་ཚོ་མི་ཡོང་ཡ་གི་ཆེད་དུ་བསྔོ་ཡ་ཞེས་གང་ལྟར་ད་ཁོ་དམིགས་ཡུལ་དུས་སྐབས་ལ། འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་འདུག་སེ་འགྲིག་འགྲོ་བ་རེད་འདུག་སེ། ད་ད་ལྟ་འདིའི་སྤྱོད་འཇུག་གི་ནང་ལ་ཚིག་ཁོ་རང་སྡིག་པ་བཤགས་པའི་ཚིག་ཁོ་རང་མ་ཡོད་རེད་བ། ད་སྟོབས་གསུམ་པ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་ཕྱིན་ཆད་མི་དགེ་བ་ཡང་དག་པར་སྡོམ་པ་ཟེར་ནས་གསུངས་འདུག་བ། ཕྱིན་ཆད་མི་དགེ་བ་ཡང་དག་པར་སྡོམ་པ་ཟེར་ཡ་དེ། བཤགས་པའི་ནང་ལ་མེད་དུ་མི་རུང་བའི་ཡན་ལག་ཅིག་རེད། སྡོམ་པའི་བློ་གཅིག་བསྐྱེད། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་བསམ་པའི་བློ་གཅིག་བསྐྱེད། ཨ་ནི་ཡང་ཕྱིན་ཆད་བྱེད་དགོས་བྱུང་བ་ཡིན་ན། ཡང་ད་ལྟ་སྡོམ་སེམས་བྱས་པ་དེ་རྫུན་པ་ཆགས་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོད་རེད་པ། བཅས་པའི་ཁ་ན་མ་ཐོ་བའི་རིགས་འདྲ་པོ་དེ་འདྲས་དང་། ཨ་ནི་གཅིག་སྡིག་པ་ཆུང་ངུ་ཆུང་ངུ་དེ་འདྲས་གཏན་དུ་སྤང་མི་ནུས་པ། ལས་དང་པོ་བ་ལ་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་འདྲའི་རིགས་ལ་ཡ། དུས་ངེས་ཅན་བྱས་ནས་སྡོམ་སེམས་བྱས་པ་ཡིན་ནའི། དེ་མེད་པ་ལས་དྲག་ཡོང་གི་རེད། གོ་ཆོད་ཀྱི་རེད་ཟེར་ནས་བཀའ་གནང་གི་ཡོད། ཉི་མ་10འི་རིང་ལ་བྱེད་ཀྱི་མེད་བསམ་པ་རེད། ད་ལོ་བྱེད་ཀྱི་མེད་བསམ་པ་རེད། དུས་ཚོད་འདི་གཅིག་ནང་ལ་ཡ་བྱེད་ཀྱི་མེད་བསམ་པ་རེད། དེ་འདྲས་བྱས་པ་ཡིན་ན། ཨ་ནི་དེ་སྡོམ་སེམས་དེ་སྐྱབས་རྫུན་ལས་མི་འགྲོ་བ་བྱས། ཉེས་པ་སླར་ལྡོག་པའི་སྟོབས་མ་ཚང་ཡང་བ་ཡང་མིན་པ་བྱས། ད་ད་ལྟ་འདི་ནང་ལ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ནང་ལ། བསླབ་བཏུས་ལས་མ་གསུངས་པ་གཅིག་ང་རང་ཚོས་ད་ལྟ་ལམ་སང་ཁ་བསྐང་དགོས་ག་རེ་ཟེར་ན་བྱང་ཆུབ་སེམས་བསྒོམ་པ་དེ་རེད་བ། བྱང་ཆུབ་སེམས་བསྒོམ་པ་དེ་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ཡིན་ནའི་འཇོམས་ནུས་ཀྱི་རེད་གསུངས་འདུག་བ། བྱས་ཙང་དེ་དེ་ནང་ལ་ཀྱང་འགྲང་ཐུབ་ཡ་ཅིག་རེད། མ་གཞི་རྟེན་གྱི་སྟོབས་ནང་ལ་སླེབས་ཀྱི་ཡོད་རེད་བ། ད་རྟེན་གྱི་སྟོབས་དེ་བྱང་ཆུབ་སེམས་བསྒོམ་པ། འོ་འདུག་སེ། སྐབས་འདི་ལ་ཡ། སྤྱོད་འཇུག་གི་སྐབས་འདི་ལ་ཡ། པར་སུན་འབྱིན་པའི་སྟོབས་དེ་རྒྱས་པར་གསུངས་ཡིན་པ་རེད། རྣམ་པར་སུན་འབྱིན་པའི་སྟོབས་དེ་རྒྱས་པར་བྱེད། ཨ་ནི། འདིར་སྟོབས་དང་པོ་རྒྱས་པར་གསུངས་སོ་ཟེར། ད་སྟོབས་དང་པོ་རྒྱས་པར་ག་འདྲས་གསུངས་ཡོད་རེད་ཟེར་ན། སྡིག་པ་བྱེད་པའི་དུས། སྡིག་པ་བྱ་བའི་རྒྱུ། སྡིག་པ་བྱ་བའི་སྒོ། ལུས་ངག་ཡིད་གསུམ་གྱི་སྒོ། འགྱུར་བ། ཡུལ། ཇི་ཙམ་བྱས་པ་རྣམས་དྲན་པར་བྱེད་དགོས་རེད། ད་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་ནས། སྟོབས་བཞི་དེ་བྱས། རྣམ་པར་སུན་འབྱིན་པའི་ཀུན་ཏུ་སྤྱོད་པའི་སྟོབས་ལ་ཡང་ནང་གསེས་ཀྱི་དབྱེ་བ་བཞི་ཕྱེ་གནང་འདུག་ཨ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ལ་ནང་གསེས་ཀྱི་དབྱེ་བ་བཞི་ག་རེ་ཕྱེ་ཞེ་ན། སྡིག་པ་ཇི་ལྟར་བྱས་པའི་ཚུལ་བརྟགས་ཏེ་འགྱོད་པ་དང་། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ་དང་། ད་འགྱོད་པ་སྒོམ་ཚུལ་དེ་ལ་སྡིག་པ་ཇི་ལྟར་བྱས་པའི་ཚུལ་ལ་བརྟགས་ནས་འགྱོད་པ་སྐྱེ་ཡ་བྱེད། འདི་ཙམ་དུ་སྟོབས་དང་པོ་རྒྱས་པར་གསུང་ཡ་དེ་རེད། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། ད་སྡིག་པ་མ་བཤགས་གོང་ནས་ཤི་བ་ཡིན་ན། དཔེ་བསགས་ཀྱི་རེད་བསམ་པ་དེ་འགྱོད་པ་སྐྱེ་བའི་རྒྱུ་གཅིག་ཆགས་ཀྱི་ཡོད་རེད་བ། དོན་མེད་པའི་སྡིག་པ་བྱས་པའི་ཚུལ་རྒྱས་པར་བསམ་ནས་འགྱོད་པ་སྒོམ་པ། ང་ཚོས་སྡིག་པའི་བྱ་བ་བྱེད་པ་དེ་བྱས་ཏེ། རང་དོན་དང་གཞན་དོན་རྒྱ་ཆེན་པོ་གང་ཡང་མེད་པ་དེ་འདྲའི་དོན་དག་མེད་པ་ལ་སྡིག་པ་བསགས་པ་དེ་འདྲ་ཡོང་གི་ཡོད་རེད་བ། དེའི་དབང་གིས་འགྱོད་པ་སྒོམ་ཡ། ད་ག་ནང་བཞིན། སྡིག་པས་འཇིགས་པའི་ཚུལ། སྡིག་པ་ལ་ཡང་ཞེད་སྣང་ག་ཚོད་ཡོད་པ། འདུག་སེ་བྱས་ནས་འདུག་སེ་སྒོམ་ཡ་བྱས། ད་འདི་སྟོབས་བཞིའི་ནང་ནས། རྣམ་པར་སུན་འབྱིན་པའི་སྟོབས། འགྱོད་པའི་སྟོབས། སྔར་བྱས་ཀྱི་སྡིག་པ་ལ་ཡང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར་གསུངས་པ་རེད་པ། དེ་ཡིས་ག་འདྲས་སེ་བྱས་ནས་རྒྱུད་ལ་སྐྱེ་བ་རེད་ཟེར་ན། སྡིག་པ་བྱས་པའི་ཚུལ་ལ་ཡང་བརྟག་དཔྱད་བྱས་ནས་འགྱོད་པ་བྱེད་ཡ། སྡིག་པ་བྱས་ནས་མ་བཤགས་གོང་ན་ཤི་ཡོང་བསམ་པའི་ཞེད་སྣང་གིས་འགྱོད་པ་བྱེད་ཡ། སྡིག་པ་བྱས་པ་དེ་དོན་དག་མེད་པ་ལ་བྱས་ཤག་བསམ་པའི་སྒོ་ནས་འགྱོད་པ་སྒོམ་ཡ། ཨ་ནི་སྡིག་པ་ཁོ་རང་གི་འབྲས་བུ་ལ་ཡང་འཇིགས་སྐྲག་ཡོད་པའི་སྒོ་ནས་སྒོམ་ཡ་བྱེད་པ་འདུག་ཡིན་པ་རེད། ད་དང་པོ་དེའི་ནང་གི་དང་པོ་སྡིག་པ་ཇི་ལྟར་བྱ་བའི་ཚུལ་ལ་བརྟགས་ཏེ་འགྱོད་པ་ལ་ཡང་ནང་གསེས་དབྱེ་བ་བཞི་བྱས། འགོ་དང་པོ་དེ་སྡིག་པ་བཤགས་པའི་ཡུལ་ལ་དགོངས་ཚུལ་ཕྱིན་པར་གསོལ་བ། ཕྱིན་པར་གསོལ་བ་དེ། དེ་ང་ཚོ་སྡིག་པ་བཤགས་པའི་སྐབས་གང་ག་ལོག་ལ་དགོས་ཡ་ཅིག་རེད། གསོ་སྦྱོང་སྐབས་ལ་དགེ་འདུན་བཙུན་པ་རྣམས་དགོངས་སུ་གསོལ་བྱས་ནས། དཔེར་ན་སྤྱི་བཤགས་འདོན་པའི་སྐབས་ལ། བླ་མ་འཛིན་པ་ཆེན་པོ་ལ་སོགས་པས་ཆོས་སྟོན་ཞིང་ལྟ་བ་བྱས། དགོངས་སུ་གསོལ་བྱས་ནས་དགོངས་གསོལ་འགྲོ་བ་རེད་པ། འོ་དེ་རེད། དེ་ནས་དུས་དང་རྒྱུ་རྣམ་པར་གསོ་བའི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ། དུས་ག་འདྲས་ཅིག་ལ་རྒྱུ་ག་འདྲས་ཅིག་གིས་རྣམ་པ་ག་འདྲས་ཅིག་གིས་སྡིག་པ་བཤགས་པ་དེ་སྤྱིར་བཤགས་པ་དེ་གཉིས་པ་དེ་བྱས། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ་དེ་གསུམ་པ་དེ་བྱས། མི་འདོད་པའི་འབྲས་བུ་ལ་བསམ་ནས་འགྱོད་པས་བཤགས་པ་དེ་བཞི་པ་དེ་བྱས། འོ་འདུག་སེ་བྱས་ནས་དེ་ཡི་ནང་གསེས་ཀྱི་ས་བཅད་བཞི་ལ་དབྱེ་གནང་བ་རེད། ད་དང་པོ་གང་ལ་སྡིག་པ་བཤགས་པའི་ཡུལ་ལ་ཕྱིན་པར་གསོལ་བ་དེ་ག་རེ་ཟེར་ན། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། སངས་རྒྱས། རྫོགས་སངས་རྒྱས་དང་བྱང་ཆུབ་སེམས། མཐུ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། ཕྱོགས་བཅུ་ན་བཞུགས་པའི་ཟེར་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཇི་ལྟར་ལ་དགོངས་སུ་གསོལ། དེ་ལབ་པ་དེ་བྱས་པ་རེད། རྫོགས་སངས་རྒྱས་དང་བྱང་ཆུབ་སེམས། མཐུ་ཆེན་པོ་མངའ་རྣམས་ལ། རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། མཐུ་ཆེན་པོ་མངའ་བ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ངས་ཐལ་མོ་སྦྱར་ནས་ག་རེ་ཞུ་ཡག་ཡོད་བྱས་ན། ད་གཉིས་པ། དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་ལ་འགྱོད་པ་བྱས་པའི་སྒོ་ནས་བཤགས་པ་དེ་རེད། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདི་ལས་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། ཅེས་དེ་རིམ་པ་གཅིག་རེད། ཐོག་མ་མེད་ལྡན་འཁོར་བ་ནས་སུ། འཁོར་བ་ཐོག་མ་མེད་པ་ནས། སྐྱེ་བ་སྔ་མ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 ་ནས། ཚེ་རབས་འདིའི་ནང་ལ་ཡིན་ནའི་འདྲ་འདུག་ཚེ་རབས་གཞན་པའི་ནང་ལ་ཡིན་ནའི་འདྲ་འདུག་ངས་མ་ཤེས་པ་བྱས་ནས་བདག་གིས་མ་འཚལ་སྡིག་བགྱིས་པའམ། ངས་ཧ་མ་གོ་བ་བྱས་ནས། དངོས་པོ་མ་རིག་པའི་དབང་གིས། ཧ་མ་གོ་བ་བྱས་ནས་ཟེར་དུས་སྒང་ལ་སྡིག་པའི་བྱ་བ་བྱས་པ་ཧ་མ་གོ་བ་ཟེར་གྱི་ཡོད་མ་རེད། སྡིག་པའི་བྱ་བ་དེ་སྡིག་པ་ཡིན་པ་ཧ་མ་གོ་བ་བྱས་ནས། སྲོག་བཅད་པ་ལྟ་བུ་བྱས་ནས། སྲོག་བཅད་པའི་བྱ་བ་དེ་འདུ་ཤེས་མེད་པ་ཡིན་ན། བྱས་ས་ཚང་བ་བྱུང་གི་མ་རེད་པ། དེ་ལ་བདག་གིས་མ་འཚལ་ཟེར་ཡ་དེ་སྲོག་གཅོད་པའི་བྱ་བ་ལ་བརྟེན་ནས་མི་དགེ་བའི་ལས་བསགས་ཀྱི་ཡོད་པ་དེ་མ་ཤེས་པའི་སྐད་ཆ་རེད། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ། བགྱིད་དུ་སྩལ་བ་ཟེར་གཞན་ལ་བྱེད་དུ་བཅུག་པ། རང་གིས་བྱས་པ་དང་གཞན་ལ་བྱེད་དུ་བཅུག་པ་གཉིས་ལ་སྡིག་པ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། གཞན་ལ་བྱེད་དུ་བཅུག་པ་ཡིན་ན་མི་གཉིས་ཀྱིས་སྡིག་པ་གཉིས་བསགས་རེད་བ། རང་གིས་བྱས་པ་ཡིན་ན་མི་གཅིག་གིས་སྡིག་པ་གཅིག་བསགས་རེད། དེ་གི་ཁྱད་པར་ཅིག་མ་གཏོགས་པས། གཞན་པ་གཅིག་ལ་མངགས་བཞག་པ་ཡིན་ན་སྡིག་པ་མེད་མཁན་གྱི་བཟོ་འདྲ་དེ་འདྲས་ཆགས་ཡོད་མ་རེད། བོད་ལ་མི་ཁ་ཤས་དེ་འདྲས་ཡོང་གི་འདུག་ཨང་། ང་སྲོག་བཅད་ཀྱི་མེད། ང་ཚོ་ར་ལུག་བསད་ཡག་དེ་བྱས་ཏེ་གཞན་པའི་རྩ་ལ་བཏང་གི་ཡོད། ད་དེ་སྡིག་པ་མེད་པའི་བཟོ་འདྲ་བསམ་གྱི་ཡོད་རེད་བ། བྱས་ཙང་འབྲོག་པ་ཁ་ཤས་སོ་སོའི་སྦ་སྒོར་གྱི་གཡས་གཡོན་ལ་མ་བསད་པ་བྱས། ཨ་ནི་བསད་མཁན་ཞིག་བྱས་ལ་ད་དེ་ལ་ཡ་གཞན་ལ་བྱེད་དུ་བཅུག་པ་ཟེར་ཡ་དེ་རེད། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནུས་ཏེ། རྗེས་སུ་ཡི་རང་གང་བྱེད་པ། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་། སྲོག་གཅོད་པ་ལྟ་བུ་ཅིག་ལ་ཡ། གཏི་མུག་འཁྲུལ་པའི་དབང་གིས་རྗེས་སུ་ཡི་རང་བྱེད་པ། ནུས་པ་དེ་ནི་མཐོང་བྱས་ནས། བསམ་པ་ཐག་པས་མགོན་ལ་བཤགས། འོ་ད་དེ་དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས། དུས་ཐོག་མ་མེད་པ་ནས། རྒྱུ། སྡིག་པ་ཡིན་པ་མ་ཤེས་པ་བྱས་ནས་གཏི་མུག་འཁྲུལ་པའི་དབང་གིས། བྱས་པ་དེ་རང་གིས་བྱས་པ་དང་གཞན་ལ་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ། དེ་དག་ཐམས་ཅད་ཨ་ནི་སོ་སོ་བཤགས་ཀྱི་ཡིན། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། སངས་རྒྱས་ཐམས་ཅད་ཀྱི་མདུན་ལ། འོ་འདུག་སེ་ཡིན་པ་རེད། ད་དེ་ཡི་གཉིས་པ། དང་པོ་སྡིག་པ་གང་ལ་བཤགས་པའི་ཡུལ་ལ་གསོལ་བ་དེ། ཐལ་མོ་སྦྱར་གསོལ་བ་ནི་ཟིན་ཡན་ཆད་ཀྱི་བྱེད། ད་དུས་དང་རྒྱུ་རྣམ་པ་གསུམ་ལ་བཤགས་པ་དེ་གཉིས་པ་དེ་བྱེད། ད་གསུམ་པ་དེ་ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ་དེ། བདག་གིས་དཀོན་མཆོག་གསུམ་དང་ནི། ཕའམ། ཕ་མའམ། བླ་མ། གཞན་དག་ལ། ཉོན་མོངས་ཀུན་ནས་ལུས་ངག་དང་། ཡིད་ཀྱིས་གནོད་པ་བགྱིས་གང་ལ། ད་དེ་ཡུལ་གྱི་སྒོ་ནས་སྟོབས་ཆེ་བ་རེད་པ། ཡུལ་གྱི་སྒོ་ནས་སྟོབས་ཆེ་བ་ག་རེ་རེད་ཟེར་ན། བདག་གིས་དཀོན་མཆོག་གསུམ་དང་ནི། སངས་རྒྱས་དང་ཆོས་དང་དགེ་འདུན་གྱི་དཀོར་འཕྲོག་པ་དང་། དཀོར་ལ་བསྡུས་པ། ཟོང་བརྒྱབ་པ་ལ་སོགས་པ། དེ་ནས་རང་གི་ཕ་མ། རང་གི་ཕ་མ་ལ་གནོད་པ་བྱས་པ། རང་གི་བླ་མ་ལ་གནོད་པ་བྱས་པ། བླ་མ་ལས་གཞན་པའི་བྱང་ཆུབ་སེམས་དཔའ་ལ་སོགས་པ་ཡུལ་ཁྱད་པར་ཅན་ལ་གནོད་པ་བྱས་པ། ཉོན་མོངས་ཀུན་ནས་ལུས་ངག་དང་ཡིད་ཀྱིས་གནོད་པ་གནོད་བགྱིས་གང་ལགས་པ། ཉོན་མོངས་པའི་སྒོ་ནས་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་གནོད་པ་བྱས་པ་བྱས་ཏེ། སོ་སོ་བཤགས་ཀྱི་ཡིན། གང་ལགས་པ་བཤགས་པར་བགྱིའོ། དེ་བྱས། ད་བཞི་པ། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པས་བཤགས་པ། མི་འདོད་པའི་འབྲས་བུ་ལ་བསམས་ཉེས་པས་བཤགས་པ་ཟེར་སྐབས་ལ། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་མགྲིན་པ་རྣམས་ལ་བཤགས། ཉེས་པ་དུ་མའི་སྐྱོན་ཆགས་པ་དེ་སོ་སོའི་གནས་བབ་དེ་ཤེས་དགོས་པ་རེད། སྡིག་ཅན་བདག་གི་ ཉེས་པ་དུ་མའི་སྐྱོན་ག་རེ་ཆགས་ཡོད་རེད་ཟེར་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་སྐྱོན་ཆགས་ཡོད་རེད། དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་གྱིས་དྲངས་པའི་ད་སྡིག་པ། སྡིག་ཅན་བདག་གིས་སྡིག་པ་གང་བྱས་པ་དེ། ཤིན་ཏུ་མི་བཟད་སྲིད་པ་སྟེ། ཧ་ཅང་གི་ཚབས་ཆེན་པོ་བགྱིས་པ་དེ། ཐམས་ཅད་མགྲིན་པ་རྣམས་ལ་བཤགས། འདི་ག་རེ་ལབ་དགོས་ཟེར་ན། ཤིན་ཏུ་མི་བཟད་པ་དེ། ཐད་ཀར་ལས་དེའི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ལས་གཞན་དུ་འགྲོ་ས་མེད་པ་རེད་བ། འོ་དེ་འདྲའི་གི་ཚབས་ཆེན་པོ་ཡོད་པ་བྱས་ཏེ་དེའི་འབྲས་བུ་ལ་བསམ་ནས་ཨ་ནི་འགྱོད་པ་བྱས་ཏེ། ད་ད་ནི་དེ། དང་པོ་དེ་འགྱོད་པ་བྱེད་སྟངས་དེ་དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་ལ་འགྱོད་པ་བྱེད་སྟངས་དེ་བྱས། དེ་ནས་གཉིས་པ་དེ་འགྱོད་པ་བྱེད་སྟངས་དེ་ཡུལ་ཁྱད་པར་ཅན་ལ་བྱས་པ་དེ་དམིགས་ཀྱིས་བཀར་ནས་འགྱོད་པ་བྱེད་སྟངས་བྱས། གསུམ་པ་འགྱོད་པ་བྱེད་སྟངས་དེ་ཚབས་ཆེ་བའི་སྡིག་པ་དེ་ཚོའི་རྣམ་སྨིན་གྱི་འབྲས་བུ་ཤིན་ཏུ་བཟོད་དཀའ་བ་ཡོད་པ་དེ་ཚོ་བསམ་འགྱོད་པ་བྱེད་སྟངས་བྱས་ཨ་འདུག་ཟིན་པ་རེད། ད་དེ་ནས་དེ་ནས་གཉིས་པ་དེ་གོང་གི་རྩ་བའི་ས་བཅད་གཉིས་པ། སྡིག་པ་བྱས་བཞིན་དུ། སྡིག་པ་བྱས་བཞིན་དུ་འཆི་བ་ཡིན་ན། སྡིག་པ་ཇི་ལྟར་བྱེད་པའི་ཚུལ་ལ་བརྟགས་ནས་འགྱོད་པར་བྱ་བ་དེ་ནང་གསེས་བྱས་པ་གསུངས་ཟིན་པ་བྱས། སྡིག་པ་བྱས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ་དང་། དོན་མེད་པའི་སྡིག་པ་བྱེད་པའི་ཚུལ་ལ་བརྗེད་པ་བསམས་ནས་འགྱོད་པ་བསྒོམ་པ་དང་། སྡིག་པས་འཇིགས་པའི་ཚུལ་བསམ་པའོ་ཞེས་ནས་འདུག་སེ་ཡོད་པའི་ནང་ནས། ད་དང་པོ། ཇི་ལྟར་བྱ་བའི་ཚུལ་ལ་བརྟགས་ཏེ་འགྱོད་པ་བྱེད། ད་གཉིས་པ། སྡིག་པ་དེ་བྱས་བཞིན་དུ་འཆི་བས་འཇིགས་ནས། འཆི་བས་འཇིགས་ནས་འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་ཚུལ་དེ་ལ། བདག་ནི་སྡིག་པ་མ་བྱང་བར། སྔོན་དུ་གོམས་པར་འགྱུར་དུ་མཆི། བདག་ནི་སྡིག་པ་མ་བྱང་བར། སྔོན་དུ་གོམས་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། སྡིག་པ་དེ་ད་ལྟ་ལམ་སང་ངས་བྱང་བ་ཅིག་བྱེད་མ་ཐུབ་པ་ཡིན་ན། སྡིག་པ་མ་བྱང་བའི་སྔོན་ལ་ཡ་ང་རང་ཤི་སོང་བ་ཡིན་ན། ཨ་ནི་སྡིག་པའི་འབྲས་བུ་དེ་མྱོང་དགོས་ཡ་གཏན་འཁེལ་བ་རེད། བྱས་ཤིང་བསགས་པའི་སྡིག་པའི་འབྲས་བུ་མྱོང་དགོས་ཡ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་མ་ཤི་གོང་ལ་སྡིག་པ་འདི་ལས་ངེས་པར་དུ་ཐར་བ་ཡོང་ཡག་གི་ཆེད་དུ། སྐྱབས་གནས་དཀོན་མཆོག་གསུམ་གྱིས་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་ཛ་དྲག་ཡོད་པའི་བཀའ་མོལ་རེད། སྡིག་པ་སང་ཉིན་བཤགས་ཀྱི་ཡིན་གནངས་ཉིན་བཤགས་ཀྱི་ཡིན་ཟེར་ནས་བསྡད་བསྡད་པ་ཡིན་ན། སྡིག་པ་མ་དག་པའི་གོང་ལ་འཆི་བ་སླེབས་པ་ཡིན་ན། ཨ་ནི་སྡིག་པ་བཤགས་རྒྱུ་གི་གོ་སྐབས་མེད་པ་བྱས་ནས་སྡིག་པའི་འབྲས་བུ་སྡུག་བསྔལ་མྱོང་དགོས་ཆགས་ཀྱི་རེད་བསམ་པས། དེ་ལ་འཇིགས་པའི་སྒོ་ནས་སྡིག་པ་དེ་བྱས་བཞིན་དུ་འཆི་བའི་འགྱོད་པ། འཆི་བ་ཡིན་ན་གང་མིན་ཚེ་བྱས་ས་རེད་བསམ་པའི་འགྱོད་པ་སྒོ་ནས་སྐྱབས་སུ་འགྲོ་བ་དེའི་ཆེད་དུ། བདག་ནི་སྡིག་པ་མ་བྱང་བར། སྔོན་དུ་གོམས་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། དེ་འདྲ་ཡིན་ཙང་མ་ཤི་གོང་ལ་སྡིག་པ་འདི་ལས་ངེས་པར་ཐར་བའི་ཆེད་དུ། སྐྱབས་ཡུལ་དཀོན་མཆོག་རྣམས་ཀྱིས་ང་སྡིག་པ་འདི་ལས་མྱུར་དུ་ཐར་བར་མཛད་དུ་གསོལ་ཟེར་ནས་འོ་འདུག་གསུང་ཡ་དེ་རེད། ད་དེ་དེ་འདྲའི་གི་ཛ་དྲག་གི་ཐོག་ནས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཚིག་འདི་ཁ་སང་ང་ཚོས་དྲངས་ཟིན་པ་ཅིག་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡུད་པས། ནམ་དང་མི་ནམ་ཀུན་གྱིས་ཀྱང་། གློ་བུར་འཆི་ལ་ཡིད་མི་བརྟན། བྱས་ཙང་ཡིད་བརྟན་མི་རུང་བའི་འཆི་བདག་འདི་ངས་སྡིག་པ་བཤགས་ཚར་འདུག་གས། ཚར་མི་འདུག་གས། འདི་སྒུག་གི་མ་རེད། ང་ན་ཚ་ཡོད་མེད་ཇི་ལྟར་ཡང་གློ་བུར་ཡང་ངའི་ཚེ་ལ་བར་ཆད་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་ཙང་སྡིག་པ་འདི་ལས་མྱུར་དུ་བྱང་བ་དང་མྱུར་དུ་བསྐྱབ་པར་མཛད་དུ་གསོལ་ཟེར་ནས་ཛ་དྲག་སྒོ་ནས་བཤགས་པ་བྱས་པ་དེ་འདུག་ཟིན་པ་རེད། ད་དུས་ཚོད་ཀྱི་ཆ་ནས་འདིར་བཞག་ན་དགའ་གི་ཡོད་ས་རེད། འདུག་སེ་བྱས། ད་འདི་ལ་ཡང་ཨ་རེ་ད་བྱས་པ་མི་འདུག་གང་ལྟར་སྤྱོད་འཇུག་ནས་བཤད་པའི་རྣམ་པར་སུན་འབྱིན་པའི་སྟོབས་ཀྱི་ནང་གསེས་ཀྱི་དབྱེ་བ་དེ་ཚོ་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ལམ་རིམ་ལ་སོགས་དེ་འདྲའི་ནང་ལ་ཡོང་ཡ་ཅིག་མ་རེད་པ། བྱས་ཙང་དེ་ཚོ་རང་གི་རྒྱུན་ལྡན་གྱི་ཉམས་ལེན་གྱི་ནང་ལ་ཕར་སྦྱར་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་འདུག་སེ། མདོར་ན་གང་ཞུས་པ་དག་ཐམས་ཅད་བྱ་ནས་ཐོས་པ། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི། འགྲོ་བ་ཀུན་ལ་མཁའ་མི་སྣང་ཉོན་མོངས་ཉེར་འཇོམས།